ལྷོ་ཀོ་རི་ཡར་རྟེན་གཞི་བྱས་པའི་བསླབ་གསུམ་བཤད་སྒྲུབ་གླིང་ཆོས་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེར་ཡོད་པའི་དད་ལྡན་པ་གཙོ་བོར་གྱུར་བའི་འཛམ་གླིང་ས་ཕྱོགས་གང་ས་ནས་དྲ་ཐོག་ཏུ་ཆོས་ཞུར་བཅར་མཁན་ཡོངས་ལ། དེ་རིང་བྱམས་བརྩེ་དང་འཚེ་བ་མེད་པའི་སྐོར་གྱི་བཀའ་ཆོས་ཤིག་སྩལ་གནང་མཛད་པའི་སྐབས། ྋགོང་ས་ཆེན་པོ་མཆོག་ནས་བོད་བརྒྱུད་ནང་བསྟན་དེ་བཞིན་དུས་རབས་བདུན་པའི་སྐབས་སུ་སློབ་དཔོན་ཞི་བ་འཚོས་རྒྱ་གར་ནས་བོད་ལ་གདན་འདྲེན་ཞུས་པ་ཞིག་དང་། གཞུང་ཆེན་དེ་དག་ལ་མགོན་པོ་གང་ཉིད་ནས་ཐོས་བསམ་སྒོམ་གསུམ་གྱི་ཉམས་བཞེས་སྩལ་གནང་མཛད་པའི་ཐུགས་མྱོང་ཁྲོད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཐོག་ཉམས་བཞེས་གནང་ནས་གོམས་འདྲིས་ཐེབས་པ་བྱ་རྒྱུ་དེས་རང་གཞན་གཉིས་ཀར་ཕན་པ་ཆེན་པོ་ཡོད་པའི་ལམ་སྟོན་གནང་གསལ། ང་ཚོ་སངས་རྒྱས་པའི་ཆོས་ཟེར་ཡ་དེ་ད་གི་ལུང་ཁུངས་དྲངས་ཟིན་པ་ཅིག་དེ་རེད། གང་ལྟར་ཅིག་སྨོན་ལམ་བརྒྱབ་བསྡད་ཡ་རོ། ཨ་ནི་འདོན་པ་འདོན་བསྡད་ཡ་རོ། ཅིག་ཏུ་ཅི་ཡང་མི་རྟོག་པར་ཨ་ནི་སེམས་འཇོག་སྒོམ་བྱེད་བསྡད་ཡ་རོ། དེ་ཙམ་མ་ཡིན་པ། གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་བསྡད་པ་འདི་དཔེ་དཔྱིས་ཕྱིན་པ་བེད་སྤྱོད་བྱས། དེའི་ཐོག་ནས་ཨ་ནི་སེམས་ལ་ཡ་འགྱུར་བ་ཐེབས་ཡ་ཅིག་གི་ཨ་ནི་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་མདོ་དོན་སྙིང་པོ་ཨ་ནི། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དག་ནི་སྤོས་ལ་ཆུང་འདྲ་ཡུན་རིང་དུ། ལོངས་སྤྱོད་ནི་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་ནས་སྙིང་རྗེ་རྩ་བ་ལ་བྱས་ནས་ཨ་ནི་དེ་ནས་ཡར་དུ་ས་ལམ་བགྲོད་ཡ་ཅིག་གི་སེམས་ལ་ཡ་ཨ་ནི་སེམས་ཀྱི་གཏིང་ནས་ངེས་པ་རྙེད་ཐུབ་ཡ་ཅིག་གི་དེ་ཏན་ཏན་ཡོང་ཡ་ཡོད་རེད། བསླབ་གསུམ་བཤད་སྒྲུབ་གླིང་ཆོས་ཚོགས་ཀྱི་ཚོགས་གཙོ་ལྕམ་ཇོ་ཡོང་ཨོག་ལགས་ཀྱིས་དེ་རིང་གི་མཛད་རིམ་ངོ་སྤྲོད་ཞུ་སྐབས། སྤྱིར་ཏོག་དབྱིབས་ནད་དུག་གི་དཀའ་ངལ་འཕྲད་ནས་ལོ་ངོ་གཅིག་ལྷག་ཕྱིན་ཟིན་ཡོད་ཀྱང་། ད་ལྟའི་དུས་སྐབས་སུ་སླར་ཡང་རྣམ་པ་འགྱུར་བའི་ནད་འབུ་ཁྱབ་གདལ་གྱིས་མིའི་ལུས་སེམས་གཉིས་ཀར་དཀའ་ངལ་ཡོད་པ་དག་ལ་བྱམས་བརྩེ་བརྒྱུད་ནས་ཞབས་འདེགས་ཞུ་ཕྱོགས་སྐོར་ལམ་སྟོན་གནང་རོགས་ཞེས་སྙན་སེང་སྒྲོན་སོང་ལ། ད་ག་ད་ང་ཚོ་མི་ལ་ཡ་ཡིད་བློ། ཡིད་ཀྱི་རྣམ་པར་ཤེས་པའི་སྟེང་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་བསམ་བློ་བཏང་ཡ་ཅིག་ཡོད་པ་ཡིན་དུས་ཙང་ནས། ད་ལྟའི་དུས་ཚོད་གཉན་འཕྲང་དེ་ལ་ཡ་ད་ག་ཚོད་ཐུབ་ཐུབ་ཀྱི་ཅིག་མི་ལུས་ཐོབ་པ་དོན་དང་ལྡན་པ་ཅིག་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ད་རྐྱེན་ངན་འདུག་འཕྲད་ཡོང་དུས་ཙང་ནས་ཨེ་ནི་དེ་ཡིས་ཨེ་ནི་ཅིག་སེམས་ལ་ཡ་འཁྲུག་ཡོང་དུས་ཨེ་ནི་སེམས་ཞི་བདེ་ཡོང་ཡ་ལ་ཡ་འབད་རྩོལ་བྱེད་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཁོ་རྐྱེན་ངན་གྲོགས་སུ་ཤར་ཟེར་ཡ་དེ་ཆགས་བསྡད་ཡོད་རེད། མཛད་རིམ་གྱི་མཐའ་དོན་དེར་བསླབ་གསུམ་བཤད་སྒྲུབ་གླིང་གི་མཁན་པོ་བསྟན་འཛིན་རྣམ་དག་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཁུལ་དེའི་དད་ལྡན་པ་རྣམ་པའི་གནས་སྟངས་སྙིང་བསྡུས་ཤིག་ངོ་སྤྲོད་དང་འབྲེལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཆེད་ཁུལ་དེའི་དད་ལྡན་པ་རྣམ་པའི་རེ་འདུན་བཞིན་ཀོ་རི་ཡ་ཁུལ་དུ་ཆིབས་བསྒྱུར་ཡོང་བའི་གསོལ་འདེབས་ཞུས་སོང་ལ། གངས་ལྗོངས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། མགོན་པོ་གང་ཉིད་ནས་ཐུགས་བརྩེ་བ་ཆེན་པོས་ས་ཕྱོགས་གང་སར་ཡོད་པའི་དད་ལྡན་པ་ཡོངས་ལ་ཞལ་བཞེས་ཟབ་མོ་ཞིག་ཀྱང་སྩལ་གནང་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།